རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མར་སྔ་དྲོ་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་དང་། དེ་ནས་ད་དེ་རིང་དེ་ཉི་མ་ག་ཚོད་རེད་ད། མཐའ་མ་དེ་ཆགས་བསྡད་ཡོད་རེད། དེ་ཡང་ཅིག་སྔ་དྲོའི་ཆ་ལ་ཡང་དེ་ནས་རྒྱལ་སྲས་ལག་ལེན་སོ་བདུན་མ་དེ་ཆ་ཚང་ཅིག་ད་ག་རེ་ད་གྲུབ་ཡག་འགྲོ་ཅིག་དེ་འདྲ་ཅིག་ཡིན་པ་རེད། དེ་ནས་ཡིན་དུས་ཙང་ད་ཁ་སང་གོང་དུ་བསླབ་བྱའི་སྐོར་དེ་ཞུས་ནས། ཕར་ཕྱིན་དྲུག་གི་བསླབ་བྱ་དེ་ཕྱིན་ཚར་བྱས། འདིའི་གཞུག་དེ་ལ་ཡ། མདོ་ལས་བྱུང་བའི་བསླབ་བྱ་བཞི་ཟེར་དེ་ཐུག་བསྡད་ཡོད་རེད། 首先要跟大家说一声早安。今天呢是我们课程最后一天啊。那么早上我们会将37颂，佛子行37颂啊讲完。那么在延续昨天，我们谈到了啊佛子的一个学处。那么其中第一类是讲到了六度的学处。那么接着会谈到第二类呢，是经中所谈到的四法，四种学处。 ཤོག་གྲངས་31པ། ཤོ་ལོ་ཀ་33པ། རྙེད་བཀུར་དབང་གིས་ཕན་ཚུན་རྩོད་གྱུར་ཅིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པའི། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་དེ་གི་དེ་ནས་བསླབ་བྱ་གསུམ་པ། མདོ་ལས་བྱུང་བའི་བསླབ་བྱ་གསུམ་པ། སྦྱིན་བདག་གི་ཁྱིམ་ལ་ཆགས་པ་སྤོང་བ་ཟེར་དེ་ཡིན་པ་རེད། 接着我们是到第31页啊，第33个偈文说：贪图利尽互争执，闻思修业成退失。故于亲友施主家利贪着是佛子行。这是在经中所说的四种学处四法当中第三个啊。那么也就是要断除对于亲友施主家的各种贪着，要断除。 བྱས་ཙང་ད་རང་ཉིད་ལ་རྙེད་པ་དང་བཀུར་སྟི་སྦྱིན་པའི་གི་ད་མཛའ་བཤེས་གྲོགས་པོ་དང་སྦྱིན་བདག་ལ་སོགས་པ་ལ་ཆགས་པའི་དབང་ངམ་ཆགས་པའི་རྒྱུ་མཚན་གྱིས་ཐེག་པ་ཆེན་པོ་ལ་ཞུགས་པའི་གང་ཟག་ནང་ཕན་ཚུན་རྙེད་བཀུར་གྱི་དོན་དུ་རྩོད་པར་འགྱུར་བ་དང་། ཐོས་བསམ་སྒོམ་པ་ལ་སོགས་པའི་གི་བྱ་བ་རྣམས་ཀྱང་ཉམས་པར་འགྱུར་བ་ཡིན་པའི་ཕྱིར་ན། དེ་ནས་རང་གི་མཛའ་བཤེས་ཀྱི་ཁྱིམ་དང་སྦྱིན་བདག་གི་ཁྱིམ་ལ་ཆགས་པ་སྤོང་བ་སྟེ། དེ་ནས་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་བསྙེན་བཀུར། འོ་རེད། ད་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་རྙེད་བཀུར་འབྱུང་བའི་ཁྱིམ་ལ་ཆགས་པ་སྤོང་ཚུལ་དེ་ཡིན་པ་རེད་གསུངས། 那么，如果为了贪图各种的利养和恭敬，那么许多的大乘行者，他们如果互相的争执等等，同时造成了闻思修这样的三学呢也退失的话，那么因此，一个佛子哦，他就必须要断除能够让我们生起这种贪着的各种亲友施主的家，也就是对于亲友施主家的这种贪着，是一个佛子他该要断除的。ད་འདིར་གཙོ་བོ་དེ་གཅིག་རྙེད་པ་དང་བཀུར་སྟི་ལ་ཡང་ཆགས་པ་སྤོང་། འདོད་པ་ཆུང་ལ་ཆོག་ཤེས་པ་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་འདྲ་ཡིན་པ་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་གོང་མ་རྣམས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ཆོག་ཤེས་བློ་དང་ལྡན་ན་ཕྱུག་པོའི་མཐར་ཐུག་ཡིན། གང་ལ་ཞེན་ཆགས་མེད་ན་སྐྱིད་པའི་མཐར་ཐུག་ཡིན། དེ་འདྲ་ཡིན་དུས་ཙང་ནས་ཆོག་ཤེས་པའི་གི་བློ་དང་ལྡན་པ་ཡིན་ན་ཕྱུག་པོའི་མཐར་ཐུག་ཡིན། དེ་འདྲ་ཡིན་དུས་ད་ཅིག་ཆོག་ཤེས། ཆོག་ཤེས་མེད་པ་ཡིན་ན་ཁོ་རང་ཅིག་ག་རེ་ཟེར་ད་ཅིག་འཛམ་བུ་གླིང་ཧྲིལ་པོ་འདི་ཁོ་རང་ག་རེ་ཟེར་ཅིག་ལོངས་སྤྱོད་ཡག་རུ་བྱེད་ཡོད་པ་ཡིན་ན་ཡང་དེ་གི་ཡིད་ཚིམ་པ་རུ་ཅིག་དང་ད་ག་ནང་བཞིན་གྱི་བློ་བདེ་པོ་རུ་ཅིག་གང་ཡོང་གི་མ་རེད། ཆོག་ཤེས་པ། ཆོག་ཤེས་ཐུབ་ན་སྐོར་ཅིག་ཟས་དང་གོས་ངན་ངོན་ཙམ་ཟེར་བ་ལ་ཟས་དང་གོས་ཐེབས་ཆག་འདྲ་པོ་ཅིག་གིས་དེ་ནས་ཅིག་ཡིད་ཚིམ་པ་དང་བློ་བདེ་བ་རུ་ཡོང་གི་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཆོག་ཤེས་དང་ལྡན་ན་ཕྱུག་པོའི་མཐར་ཐུག་ཡིན། དེ་ནས་གང་ལ་ཡང་ཞེན་པ་མེད་ན་སྐྱིད་པའི་མཐར་ཐུག་ཡིན། གང་ལ་ཡང་ཞེན་པ་མེད་པ་ཅིག་སེམས་ཁྲལ་བྱེད་ས་རུ་དང་ད་ག་ནང་བཞིན་གྱི་ཅིག་ཅིག་ག་རེ་ཟེར་ད་ཅིག་སེམས་ཁྲལ་བྱེད་ས་ཨ་ནི་ད་ཅིག་བློ་གཡེང་བྱེད་ས་རུ་བསམ་པ་རུ་ཅིག་དེ་འདྲས་མེད་ན་དེ་ནི་སྐྱིད་པའི་མཐར་ཐུག་ཡིན་གསུངས་ན། 所以这里在告诉我们要断除对于这种利养和恭敬的执着。换句话说，就是告诉我们应该要少欲知足。所以过去噶当派的这些祖师们、善知识们有这么一个说法，他们说，知足就是最富有，那么，能够无贪，它就是最殊胜的喜乐了。换句话说，如果不知足的话，其实就算坐拥着世间所有的财富，心中也是不安的。相对的，如果知足的话，只是一件衣服或者少少的一餐饭，他就能够很满足、很快乐了。同样，第二句谈到说，无贪是最殊胜的快乐。换句话说，无贪这个人他是无执，他是自在，他是没有任何焦虑的。那么这时候，这个人他就是最最快乐的。 ད་དེ་ནས་ཤོ་ལོ་ཀ་34་པ། རྩུབ་མོའི་ཚིག་གིས་གཞན་སེམས་འཁྲུགས་གྱུར་ཅིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་གྱུར་པས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་འདི་གི་རྩུབ་མོའི་ཚིག་གམ་ཚིག་རྩུབ་སྨྲ་བ་སྤོང་བ་དེ་ཡིན་པ་རེད། 接着第34个偈言说：粗言恶语恼人心，复伤佛子诸行仪。故于他所不悦语，绝恶言是佛子行啊。所以这是在告诉我们，一个菩萨的行持呢，是要断除各种的恶言。 ད་དེ་སྐོར་ཚིག་རྩུབ་སྨྲ་བ་སྤོང་བ་དེ་སྐོར་ག་རེ་ཞུ་རེད་ད་ཅིག་གོ་བདེ་བོ་རེད། ག་རེ་ཞུ་རེད་ད། ཅིག་ག་འདྲ་ཞིག་ལབ་རེད་ད། དུག་གསུམ་གང་རུང་གིས་ཀུན་ནས་བསླངས་ཏེ་ཚིག་མི་སྙན་པ་བརྗོད་པ། ད་དེ་འདྲ་ཞིག་རེད། དེ་ཡིན་དུས་ཙང་ད་བརྗོད་ཚུལ་དེ་ཁོ་རང་བདེན་པ་ཡིན་ན་ཡང་འདྲ། ད་ནང་བཞིན་མི་བདེན་པ་ཡིན་ན་ཡང་འདྲ། དེ་ནས་དངོས་སུ་ཅིག་དངོས་སུ་ག་རེ་ཟེར་ད་ཅིག་དངོས་སུ་རང་ཉིད་ཀྱིས་བརྗོད་པ་ཡིན་ན་ཡང་འདྲ། གཞན་ལ་བརྗོད་དུ་བཅུག་པ་ཡིན་ན་ཡང་འདྲ། གང་ལྟར་ག་རེ་ཡིན་ན་མིན་ན་ཡང་ད་གང་ལྟར་ཅིག་འདི་འདྲས་ཀྱི་པའི་ཚིག་རྩུབ་སྨྲ་ཡག་དེ་ཡག་པོ་མ་རེད་གསུངས། དེ་གིས་ཕྱོགས་གཅིག་ནས་གཞན་གྱི་སེམས་འཁྲུག་པར་འགྱུར་བ་དང་། གཉིས་པ་དེ་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཅིག་ག་རེ་ཟེར་ད་ཅིག་གཞན་ལ་སྨྲ་བའི་ཚེ་ན་ཅིག་ཚིག་འཇམ་པར་སྨྲ་བ་དང་ཚིག་རན་པར་སྨྲ་བ། དེ་འདྲས་ཀྱི་ད་སྤྱོད་ཚུལ་ལས་ཉམས་པར་འགྱུར་བ་རེད་གསུངས། 那其实这个偈言呢，并不是太难理解哦。换句话说，也就是心中如果带着是贪嗔痴三毒这样的动机，而说出了这种不好听的话、粗话的话，那这样是不好的。无论说你说的方式是啊，你说的是真话好，还是这种说大话也好，或者说你是自己说，还是你唆使别人去说也好，总之，粗语这种恶语啊，它都是要断除的。那么原因在于这种话会扰乱他人，所以叫恼人心。同时呢，你自己也毁坏了一个佛子该有的行仪。一个佛子菩萨该有的行仪，就是讲话应该是这种叫柔和语哦，而不是这种恶语的。 ད་དེའི་རྗེས་ལ་ཤོ་ལོ་ཀ་35་པ། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། དྲན་ཤེས་སྐྱེས་བུས་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོར་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། ད་དེ་གི་བསླབ་བྱ་གསུམ་པ། བསླབ་བྱ་གསུམ་པ་ཟེར་ད། དང་པོ་ཕར་ཕྱིན་དྲུག་གི་བསླབ་བྱ་ཞུས་ཟིན་པ་བྱས། གཉིས་པ་དེ་མདོ་ནས་བྱུང་བའི་བསླབ་བྱ་བཞི་དེ་ཞུས་ཟིན་པ་བྱས། ད་དེ་ནས་བསླབ་བྱ་གསུམ་པ་དེ། རྩ་བའི་བསླབ་བྱ་གསུམ་པ་དེ། ཉོན་མོངས་སྤོང་ཚུལ་ལ་བསླབ་པ་ཟེར་ཏེ། བྱས་ཙང་འདི་གི་ཉོན་མོངས་སྤོང་ཚུལ་ལ་བསླབ་པ་དེ་བསྟན་པ་ཡིན་པ་རེད། 接下来是第35个偈言，说烦恼串习甚难除，永执正知正念剑，贪等烦恼初生时，即斩断是佛子行。那么以上我们已经谈到了啊，菩萨该有的学处的第一大类是六度，那么还有第二大类是经中所说的四法。接着这一个偈言是第三大类，也就是说，要菩萨的学处是要学习如何断除烦恼。 ད་དེ་གི་ཚིག་ཐོག་ནས་མར་འགྲེལ་བཤད་རེ་བརྒྱབ་པ་ཡིན་ན། ཚིག་ཐོག་ནས་མར་འགྲེལ་བཤད་རེ་བརྒྱབ་པ་ཡིན་ན། ག་རེ། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། ད་དེ་ག་རེ་གསུང་གི་རེད་ཟེར་ན། ཆགས་པ་ལ་སོགས་པའི་ཅིག་ཉོན་མོངས་དེ་ག་དེ་ཉོན་མོངས་ཐམས་ག་འདྲ་ཞིག་སྐྱེ་བ་ཡིན་ན་ཡང་། དེ་ལ་ཡང་གཉེན་པོ་མ་བསྟེན་པ་བྱས་ནས་སྐྱེར་བཅུག་ན། ཁོ་རང་སྐྱེ་རུ་བཅུག་བཞག་ན། དེ་ནས་རང་གི་ད་ཅིག་སེམས་ལ་ཡང་གོམས་འདྲིས་སུ་གྱུར་ནས། གོམས་ཤིང་འདྲིས་པར་གྱུར་ནས། ཨ་ནི་ཕྱིས་སུ། ཕྱིས་ནས་ཅིག་གཉེན་པོ་བསྟེན་པ་ཡིན་ན་ཡང་། གཉེན་པོས་བཟློག་དཀའ་བ། ཤིན་ཏུ་སྤོང་དཀའ་བར་ཆགས་ཀྱི་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས། དྲན་པ་དང་ཤེས་བཞིན་གྱི་སྒོ་ནས། ད་དྲན་ཤེས་སྐྱེས་བུས་ཟེར་དུས་ཙ་ནས་ད་དྲན་པ་དང་ཤེས་བཞིན་གྱི་སྒོ་ནས། དྲན་པ་ཟེར་ཡ་དེ་གཙོ་བོ་དེ་བླང་དོར་མི་བརྗེད་པའི་དྲན་པ། ཤེས་བཞིན་ཟེར་ཡ་དེ་ཅིག་སྒོ་གསུམ་གྱི་གནས་སྐབས་ག་འདྲ་ཆགས་ཀྱི་འདུག་པས། ག་རེ་ཞུ་རེད། ད་ཅིག་ག་འདྲ་ཆགས་ཀྱི་འདུག་གནས་ཚུལ་ག་འདྲ་ཆགས་ཀྱི་འདུག་ཁོ་རང་དེ་འདྲའི་གི་ཨ་ཝེར་ནེ་སི་ཟེར་བ་རེད། ཤེས་བཞིན། འོ་ད་དེ་གི་དྲན་ཤེས་སྐྱེས་བུས། ད་དྲན་པ་དང་ཤེས་བཞིན་དེ་སྐྱེས་བུ། གང་ཟག་ཅིག་ནང་བཞིན་བྱས་ནས། དཔེར་ན་ཅིག་དེའི་གི་ལག་པ་ལ་ག་དུས་ཡིན་ནའི་ཅིག་གཉེན་པོའི་གི་མཚོན་ཆ་བཟུང་ནས། མཚོན་ཆ་སྟོབས་དང་ལྡན་པ་ཅིག་བཟུང་ནས། ད་ག་དུས་ཡིན་ནའི་ཅིག་ག་རེ་ཞུ་རེད། ཨ་ཝེར་བྱེད་དགོས་རེད། ད་ག་དུས་ཡིན་ནའི་པའི་ག་རེ་ཞུ་རེད། ད་པའི་ད་དེ་ག་ད་རེད། དབུས་སྐད་རུ་བརྒྱབ་ཡིན་ན་འོང་སང་བྱེད་དགོས་རེད། ག་དུས་ཡིན་ནའི་པའི་གཟབ་གཟབ་བྱེད་དགོས་རེད། ད་གཟབ་གཟབ་བྱེད་དགོས་རེད། ཨ་ནི་བྱས་ནས། ཆགས་པ་ལ་སོགས་པའི་དེ་ག་དེ་དང་པོ་སྐྱེ་བའི་ཁ་ཐུག་ནས་སྐྱེས་མ་ཐག་ཏུ་འབུར་འཇོམས། མགོ་འབུར་ཙམ་ནས་ཁོ་རང་མར་འཇོམས་པར་བྱེད་དགོས་རེད། 我们看一字每这里的每一个字啊，我们去看稍文解字来看的话哦，那也就是说，烦恼串习甚难除，也就是说，我们各种的贪心、嗔心这些烦恼，如果当它升起，我们没有即刻的对治，而放任它了，就让它这样子升起。如果养成这种习惯，不断的升起烦恼，不去对治，这样子的习惯串习之后，要在习惯之后，以后要去断除它呢，是非常的困难的。所以永执正知正念见，因此随时呢，你都要保持正念。正念的意思就是你不忘失什么该做，什么不该做，就不忘取舍。正知的意思是你随时觉知到自己的身口意的状态是什么，这叫正知，也就是一种觉知力。所以这里形容你就是正念跟正知，就像是一个勇者哦，他拿着一把有力的宝剑是一样的，他随时都非常的保持警觉。那么如果能够这样的话，贪等烦恼初生时即斩断，是父子心。所以随时以贪心等等烦恼一升起的时候，你就能够用正念正知的这样的宝剑将它斩断。那这就是一个佛子该有的行为。 ད་དེ་ལ་ཡང་སྤྱིར་བཏང་གི་ནམ་རྒྱུན་བཀའ་གདམས་གོང་མ་དེ་ཚོའི་ད་གསུང་གི་ནང་ལོགས་ལ་ཡང་ད་ཐམས་ཅད་ལ་བཀའ་གདམས་དགེ་བཤེས་གོང་མ་དེ་ཚོའི་གསུང་ཐམས་ཅད་ནང་ལ་གཅིག་པ་རེད། ཅིག་ཉོན་མོངས་པའི་གཉེན་པོར་འགྲོ་ན་ཆོས་ཡིན། མི་འགྲོ་ན་ཆོས་མིན། གསུངས་པ་འདྲ་པོ་དང་། ཉོན་མོངས་པ་ཁ་རྒྱལ་དུ་བཏང་བའི་ཆོས་ཀྱི་དགོས་པ་ཅི་ཡོད། དེ་འདྲའི་གསུངས་པ་དེ་འདྲ་ཡོད་རེད། ཉོན་མོངས་པ་ལ་རྒྱལ་ཁ་སྤྲད། ཉོན་མོངས་པ་ལ་རྒྱལ་ཁ་སྤྲད་པ་ཡིན་ན་དེ་འདྲའི་གི་ཆོས་ཉམས་ལེན་བྱེད་པའི་དགོས་པ་གང་ཡང་ཡོད་མ་རེད། དེ་འདྲའི་གསུངས་པ་དེ་འདྲ་མང་པོ་ཡོང་བསྡད་ཡོད་རེད། ད་མདོར་ན་ཅིག་ཆོས་ཉམས་ལེན་ཅི་འདྲ་ཞིག་བྱས་པ་ཡིན་ནའང་དེ་གཙོ་བོ་ད་ཉོན་མོངས་པའི་གཉེན་པོར་འགྲོ་ཐུབ་པ་ཅིག་དང་། རང་རྒྱུད་འདུལ་བའི་གི་ཆ་རྐྱེན་འགྱུར་ཐུབ་པ་རུ་ཅིག་དེ་འདྲ་ཅིག་དགོས་ཡོད་རེད། 所以，过去的噶当派的所有的祖师哦，都在告诉我们一个道理，也就是啊，当烦恼得到了对治的话，这就是佛法。如果烦恼没有得到对治的话，那就不是佛法，就不是修行。换句话说，如果我们放任烦恼的话，那那种修行也是没有任何意义的。所以啊，噶当派在祖师在告诉我们说，当你在做任何的修持、任何法门的时候，记得都要将它作为对治你的烦恼的方法，都要成为调伏你的心的一个助缘。 སྤྱིར་ཅིག་ཆོས་ཀྱི་དོན་དེ། ཅིག་དྷརྨ་ཟེར་ཡག་ཚིག་དེ་དོན་དག་མང་པོ་ཅིག་ལ་ཡང་འཇུག་གི་ཡོད་པ་ཡིན་ན་ཡང་། ནམ་རྒྱུན་ད་གཙོ་བོ་དེ། ད་འདི་ཆོས་དེ། ད་མཚམས་མཚམས་ཅིག་བཅོས་པའི་དོན་ལ་ཡང་འཇུག་གི་ཡོད་པ་རེད། ད་ཅིག་བཟོ་བཅོས་བྱས་པ་དེ་འདྲ་གི་དོན་དག་ལ་ཡང་འཇུག་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྐབས་འདི་ལ་ཡང་བཟོ་བཅོས་རྒྱག་ཅིག་སེམས་དེ་བཟོ་བཅོས་རྒྱག་ཊུལ་འདྲ་པོ་ཅིག་ལག་ཆ་འདྲ་པོ་ཅིག་བྱས་ཙང་དེ་ལག་ཆ་དེ་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་ནས་ཨ་ནི་ཁོ་བཟོ་བཅོས་རྒྱབ་དགོས་པ། མ་གཏོགས་ཕ་གིར་ཅིག་ཕྱག་མཆོད་པ་ཕུལ་ས་འདྲ་པོ་བྱས་ནས་ཕ་གིར་བཞག་བཞག་ཡ་ཅིག་བྱ་གི་ཡོད་མ་རེད། ལག་ཆ་རེད་པ། ལག་ཆ་ཡིན་ཙང་ཁོ་བེད་སྤྱོད་གཏོང་དགོས། བེད་སྤྱོད་བཏང་ནས། བེད་སྤྱོད་བཏང་དགོས་ས་དེར་བེད་སྤྱོད་བཏང་དགོས་རེད། བེད་སྤྱོད་བཏང་ན་ཁོ་ལག་ཆ་དེ་ཡོད་པའི་གི་དགོས་པ་དེ་ཚང་ཡིན་པ་རེད། དེ་བེད་སྤྱོད་མ་བཏང་ན་ཁོ་ཡོད་པའི་དགོས་པ་དེ་ཚང་གི་ཡོད་མ་རེད། 所以，什么是法，也就是 dharma 的意思到底是什么？首先，dharma 哦，也就是法，它有很多种不同的解释的，很多种意义的。但最主要其中一个意义，也就是调伏的意思。所以法它就是调伏，调伏什么呢？也就是调伏我们的心。换句话说，佛法它就是调伏我们的心的一个工具。所以当它是一个工具，意思就是你必须要用它。如果你不用它的话啊，把佛法就是把这个工具好像供在这个佛龛上，供着放着礼拜着，那是没有任何意义的。你要拿它来使用，你要拿它来调伏你的心，用在该用的地方，那这时候它才起到了它的作用哦。佛法这时候它才是真的有意义的，这时候的修行才能够真的用得上。དེ་ཡང་དེ་ནས་པའི་རྡེའུ་དཀར་ནག་བརྩི་བ་ལྟ་བུ་ཅིག་རྡེའུ་དཀར་ནག་བརྩི་ཟེར་བ་རེད་པས། དེ་འདྲས་ཀྱི་གང་ལྟར་ཅིག་བཀའ་གདམས་གོང་མ་དེ་ཚོའི་གི་ནང་ལོགས་རྡེའུ་དཀར་ནག་བརྩི་ཡ་ཟེར་བ་དེ་འདྲ་ཡོང་གི་ཡོད། ད་དེ་གི་very emphasize ཟེར་བ་རེད་པ། ད་ཅིག་ཧ་ཅང་གི་ནན་ཏན་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་མཚོན་གྱི་ཡོད་རེད། ནན་ཏན་ཆེན་པོ། ད་འདི་ག་རེ་ཟེར་ན་ང་ཚོའི་གི་ཉོན་མོངས་པ་ལྔ་ལ་ཡ་ཅིག་གཉེན་པོ་ཅིག་བསྟེན་ཡག་གཞན་དག་ཅིག་ཨེ་ཡོང་གཉེན་པོ་ཅིག་བསྟེན་ཐུབ་མི་ཐུབ་ད་ཚོད་ལྟ་རེ་བྱེད་ཡག་དེ་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་གི་དེ་འདྲ་ཅིག་གི་ད་ག་རེ་ཚོད་ལྟ་བྱེད་ཡག་གི་པའི་བསམ་བློ་དང་སྤྲོ་བ་དེ་འདྲ་ང་ཚོ་ལ་ཡོད་མ་རེད། དེ་མེད་དུས་ཙང་ནས་ཨ་ནི་ཁོ་རང་ཉོན་མོངས་པ་ཅིག་ཉི་མ་རེའི་ནང་ལོགས་ལ་ཁོ་ཉོན་མོངས་པ་ག་རེ་སྐྱེས་པ་ཡིན་ན་ཁོ་རང་ག་འདྲ་སྐྱེ་གི་འདུག་ན་ཁོ་སྐྱེ་བཅུག་བཞག་པ་རེད་མ་གཏོགས་པའི་དེ་ལ་ཡང་ང་ཚོའི་གི་ག་རེ་ཟེར་ད་ཅིག་ཁོ་ལ་ཡང་ཅིག་ཀོན་ཊོལ་ཟེར་བ་རེད་པ། ད་དེ་ལ་ཡང་ཅིག་ཅུང་ཟད་ཅིག་འགྱུར་བ་གཏོང་ཡག་རོ། དེ་འདྲས་ཀྱི་ཐབས་ཤེས་གང་ཡང་བྱས་ཡོད་མ་རེད། དེ་མ་བྱས་དུས་ད་ཉོན་མོངས་པ་ལ་ཅིག་ག་རེ་ཟེར། ཆོས་ཉམས་ལེན་དངོས་གནས་ཅིག་ཡོང་ཐུབ་ཡག་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད་པ། 所以呢，这个修持佛法哦，它是一个你不能够轻忽，是要认真去做的一件事情。过去噶当派祖师告诉我们一个方法，也就是譬如说，生起一个烦恼，放一颗黑石子；生起一个善念，放一个白石子。他们每天是这么仔细地观察自己的起心动念。但想想我们自己，很多时候甚至根本没有想过、试过要去观察自己的烦恼。先别谈对治烦恼了，连想改变自己的烦恼都没有去想过，也没去观察过。所以到底每天生起了多少恶念、善念都不知道，反正就让念头这样子升起。所以修行半天，一直都没有任何的进展。 འདོན་པ་འདོན་ཡག་ཡོད་ཅིག་ཁ་འདོན་རུ་བྱེད་ཡག་ཡོད། ཡི་དམ་གྱི་རྒྱུན་ཁྱེར་འདི་འདྲ་ཉམས་ལེན་བྱེད་ཡག་ཡོད། དེ་བྱེད་དགོས་ཡག་རྒྱུ་མཚན་ནི་ག་རེ་ཟེར་ན། གང་ལྟར་ང་ཚོའི་ཉི་མ་དེ་ལ་ཡང་ཅིག་དམིགས་ཡུལ་རུ་ཞིག་ཡོད་པ་བྱས། དམིགས་ཡུལ་ཅིག་བཟོས། འཆར་གཞི་རུ་ཞིག་བཟོས་ནས། གང་ལྟར་མི་ཚེ་ཉི་མ་དེ་ཅིག་དོན་དང་ལྡན་པ་ཡོང་བ་ཟེར་ན་འདྲ་འདུག་ཅིག་ཆོས་དང་མཐུན་པ་ཡོང་བ་རུ་ཅིག་དེ་འདྲ་ཅིག་འབད་རྩོལ་བྱེད་ཀྱི་ཡོད་རེད་མ་གཏོགས། དེ་ཅིག་ག་རེ་ཞུ་རེད་ད་ཅིག་སོ་སོ་གི་བར་ཌེན་འདྲ་བོ་ད་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཡ་འདྲ་བོ་ཅིག་ཁྲལ་གྱི་བཟོ་འདྲ་བོ་ཅིག་ད་ཅིག་མ་སྤྲད་རང་སྤྲད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་དུས་ཙང་ང་ཚོས་ད་གང་ལྟར་སོ་སོའི་སེམས་འདི་ཁོ་རང་ག་པར་འགྲོ་ཡིན་ན་འགྲོ་བཅུག་བཞག་པ་མ་ཡིན་པ། སོ་སོའི་གི་སེམས་དེ་ལ་ཁ་ཕྱོགས་འདྲ་བོ་ཅིག་ལེན་བྱས། འོ་ད་ཁ་ཕྱོགས་འདིའི་ཕྱོགས་ལ་ཡང་འགྲོ་དགོས་ཡོད། དེ་ལ་ཡང་ཁོ་པའི་ག་རེ་ཞུ་བྱས་ལམ་སྟོན་འདྲ་བོ་ཅིག་དེ་སོ་སོས་བྱེད་དགོས། སོ་སོའི་ཁ་ཕྱོགས་བསྟན་དགོས། དེ་མ་བསྟན་བྱས་ཁོ་རང་ག་པར་འགྲོ་ན་འགྲོ་བཅུག་བཞག་ན་ཨ་ནི་སེམས་ཟེར་དེ་ཁོ་གྱོང་པོ་ཆགས་ནས། ཨ་ནི་ཁོ་དཔེར་ན་ང་ཚོ་ཅིག་སྤུ་གུ་དེ་འདྲའི་བདག་མེད་བྱས་བྱས་ཁོ་ཕྱི་ལོགས་ལ་བཏང་བཞག་ན་ཨ་ནི་མི་དེ་གྱོང་པོ་ག་ལེ་ག་ལེ་ག་རེ་ཞུ་ཅིག་གྱོང་པོ་འདྲ་ཆགས་བྱས། མི་རྒོད་པོ་འདྲ་ཆགས་ནས་དེ་འདྲས་ཡོང་གི་ཡོད་རེད་པ། འོ་ད་དེ་ནང་བཞིན་ཅིག་སེམས་དེ་རང་བཞིན་གྱིས་དཔེ་གྱོང་པོ་ཆགས་འགྲོ། སེམས་རྒོད་པོ་ཆགས་འགྲོ་ཅིག་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་ཡིན་གཅིག་མིན་གཅིག་ཁོ་ཨ་ནི་སྤུ་གུ་དེ་ག་དུས་ཡིན་ནའི་ཚུར་ཁོ་རང་ནང་འདྲ་པོ་ཅིག་ཡོད་པ་བྱས་དེར་ཚུར་ལོག་བྱས། ཨ་ནི་ཁོ་ལ་དེ་ཚེ་ཅིག་ག་རེ་ཅིག་དྲོ་སྐྱིད་འདྲ་པོ་ཟེར་མ་རེད་པ། ད་ཅིག་ཝོམ་ཅིག་ཁྱིམ་ཚང་གི་བདེ་སྐྱིད་འདྲ་པོ་དང་དྲོ་སྐྱིད་འདྲ་པོ་དེ་ཁོ་ལ་ཅིག་ཚོར་ཐུབ་པ་འདྲ་པོ་ཅིག་དགོས་ཀྱི་རེད་པ། དེ་བྱུང་སོང་ན་ཨ་ནི་ཁོ་ཅིག་སེམས་བདེ་ཅིག་ག་རེ་སེམས་དེ་ལས་ནས་ཅིག་མཉེན་ལྕུག་དང་ལྡན་པ་ཟེར་ན་འདྲ་འདུག་ཁོ་རང་དེ་ཅིག་སེམས་དེ་རྩུབ་པོ་ཞེ་དྲག་མ་ཡིན་པའི་འཇམ་པོ་རུ་ཆགས་ཐུབ་ཡ་ཅིག་ཡོང་གི་རེད། 所以这是为什么我们每天呢都要做一些课诵，或者我们每天也都会做一些本尊仪轨的念诵跟观修。这个目的其实都是在提醒自己，修行它是要一步一步要有计划的，同时你也有很清楚的目标。那么这时候，你的修持它就是有意义的，你这些功课它就会有意义的、有目标的。所以它不就是一个好像是一个压力哦，我每天得做完，没做完不行的一种压力，不是的，而是你很清楚为什么要做这样的课诵跟本尊仪轨的观修，它的目的其实都是你试着每天养成一种习惯，去引导自己的心，把它带到一个正确的方向去，而不要放任你的各种的妄念升起。那么，如果放任习惯了之后的状态，可能就是这个心就野了，就像孩子，你野了不管了，那他就会被惯坏了，以后要调伏是很困难的。所以每天的这种功课，它其实就是在导引自己的心，其实就在把自己的心带回家，就好像把孩子带回家，让他感受到家庭的温暖，家里和悦的这种气氛的时候，他就自然喜欢在家。这样子的话，心也就容易柔顺下来。 དེ་ནས་དུས་ཙམ་ན་ཅིག་ཆོས་བྱས་ཟེར་དེ། ད་དེང་སང་མང་པོ་ཅིག་ཆོས་ཟེར་དེ་ཅིག་ཆོས་བྱེད་ཟེར་དུས་ཅིག very very peaceful, somewhat very relaxed འདི་འདྲ་ཅིག་མཐོང་གི་ཡོད་རེད། བི་གེ་དེ་མེ་ཌི་ཊེ་ཤན་འདྲ་བྱས། ཨ་ནི་བེ་ག་ཞོར་ད་ཅིག་དེ་སོ་སོ་དེ་གཟུགས་པོ་དེ་very comfortable position བཟོ་མ་འགྲོ་ད་ཅིག་ཨ་ནི་ཅིག་གདན་very comfortable cushion བཟོ་མ་དེ་སྒང་བསྡད། ཨ་ནི་ཅིག་གཟུགས་པོ་དེ་very comfortable position བཟོ་མ་ར་ཅིག་འདུག་སྟངས་དེ་ཅིག་ག་རེ་ལྷོད་ལྷོད་འདྲ་པོ་ཞིག་བསྡད། ཨ་ནི་ཅིག་little bit smile, your face little bit smile བཟོ་མ་ད་ཅིག་to absorb བཟོ་མ་ད་ཅིག་དེ་སོ་སོ་ཅིག་པའི་peace དང་relax དེ་ཅིག་absorb བྱེད་ཀྱི་ཡོད་པ་འདྲ་པོ་ཞིག་ད་དེ་འདྲ་བྱུང་གི་རེད་པ། ད་ཡིན་ནའི་ཆོས་ཟེར་དེ། Not just like you don't need to do anything like beside, 'cause not just peace and relax. དེ་གཅིག་པོ་གཅིག་བྱ་དགོས་མ་རེད་པ། Need to take effort. སོ་མ་རེད་པ། ད་ཅིག་ཁོ་རང་འབད་རྩོལ་བྱེད་དགོས་ཡ་ཅིག Need to take strength. ད་དེ་ཡང་དཔེ་ཅིག Sometimes སོ་མ་རེད་ད་ཅིག་མཚམས་མཚམས་དཔེ་ཞེ་དྲག་གི་ག་རེ་ཟེར། Massive ག་རེ་ཟེར་ད་ཅིག་training སོ་མ་རེད་ཅིག་འདྲ་ཅིག་དགོས་ཡ་ཅིག་དཔེར་ན་དམག་ལ་དམག་སྦྱོང་བྱས་པ་ནང་བཞིན། དམག་མི་འདི་ཚོ་ལ་ཡ་དམག་སྦྱོང་བྱེད་དུས་ཙང་ནས་དམག་དངོས་གནས་བརྒྱབ་པ་ནང་བཞིན་realistic དམག་སྦྱོང་མང་པོ་སྤྲད་དགོས་འདུག་དེ་དམག་སྦྱོང་མང་པོ་སྤྲད་པ་ཡིན་ན་སང་ཉིན་དམག་བརྒྱབ་པའི་གནས་སྐབས་ལ་དམག་དངོས་གནས་དེ་དམག་སྦྱོང་བཟོ་འདྲ་ཆགས་ནས་ཞེ་དྲག་ཅིག་ག་རེ་ཟེར་སེམས་ནས་ཅིག་གྲ་སྒྲིག་ཆ་ཚང་རབ་ཞིག་ཡོད་པ་ཅིག་དམག་སྦྱོང་འདི་དམག་དངོས་གནས་བརྒྱབ་པ་ནང་བཞིན་ཅིག་བཟོ་ཐུབ་ན། སང་ཉིན་དམག་དངོས་གནས་དེ་དམག་སྦྱོང་ནང་བཞིན་རུ་ཅིག་ཆགས་ཐུབ་ཡ་ཅིག་དེ་འདྲ་ཞིག་ཡོང་བ་རེད། བྱས་ཙང་ཅིག་མཚམས་མཚམས་it's will ད་དེ་འདྲས་ཅིག་not so comfortable བསམ་པ་རེད། མཚམས་མཚམས་ཨ་ནི་ཅིག་pain སོ་སོར་མ་བདེ་བ་pain མང་པོ་ཡོང་གི་རེད། ད་ནང་བཞིན་གྱི་མ་བདེ་བ་མང་པོ་ཡོང་གི་རེད། ཨ་ནི་ཅིག་མ་སྐྱིད་པ་མང་པོ་ཡོང་གི་རེད། དེ་ཡིན་དུས་ཙང་ཁོ་འདི་འདྲ་ཅིག་པའི་realistic training བྱེད་ཡ་ཅིག་མ་གཏོགས་པའི་ཕ་གིར་ལྷོད་ལྷོད་བྱས་བསྡད་བྱས། དངོས་པོའི་གནས་ཚུལ་ག་རེ་ཟེར་ཅིག་realistic དེ་ལ་བསམ་བློ་གཏོང་མ་དགོས་ཅིག་ཕ་གིར་ལྷོད་ལྷོད་བྱས་སོ་སོ་ཅིག་བསམ་བློ་གཞན་དག་རུ་ཅིག་འཇིག་རྟེན་གཞན་དག་རུ་ཅིག་ནང་ལོགས་ལ་pure realm འདྲ་པོ་ཅིག་ནང་འགྲོ་བསྡད་ཀྱི་ཡོད་པའི་བསམ་བློ་བཏང་སྟེ་དེ་འགྲིག་གི་མ་རེད་པ། 很多人会把修行哦，就当成一种放松，然后就是一种喜悦、放松、平和。那有的人现在想到禅修，就好像会出现这样的画面：一个人他很舒服的，他的姿势也是如此的柔软、如此的放松，坐在一个如此柔软舒适的垫子之上，然后而且面带着微笑。很多人会对于修行会有这样的一幅画面，但其实修行佛法哦，它不只是那个样子。事实上，相对的、相反的，它其实是并不见得那么舒服的。它是你需要去努力的，你需要去面对很多问题的。所以，真正在修行的时候，它其实像是在一种演练吧，就好像我们说军事要有演练是一样，演习是一样。你多演习、多练习，那么你在真正战争的时候，你才很自然你能够用得上。所以，如果我们能够在演练的时候当成实战，同样我们在实战的时候就能够像是演练一般如此轻松地去应付了。换句话说，讲回来，我们的修行，我想说的是，它不就是那一幅舒服的画面？很多时候，修行其实不见得是舒服的，因为实际的生活中就不一定是舒服的，因为你的生活中会有很多的挑战，会有很多的痛苦，会有很多各种的经验。所以修行并不是你要逃避现实哦，你并不是要好像那么舒服的就活在一种自我舒适愉悦的快乐的这种世界里面哦，那样子并不是修行。 ད་དེའི་རྗེས་ལ་ཡང་བསླབ་བྱ། རྩ་བའི་བསླབ་བྱ་བཞི་པ་འདི་ཆགས་ཡོད་རེད། ད་འདི་ཤོག་གྲངས་32པ། ཤོ་ལོ་ཀ་36པ། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞེས། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། ད་དེ་གི་དྲན་པ་དང་ཤེས་བཞིན་དང་ལྡན་པའི་སྒོ་ནས་གཞན་དོན་སྒྲུབ་པ་ལ་བསླབ་པ་དེ་ཡིན་པ་རེད། 接下来是第四个学处哦，也就是保持正念跟正知而利益他人。这是在第32页的第36个偈言说：何时何处行何事，应观自心何形象，恒具正念与正知，成办利他佛子行。 ད་དེའི་དོན་དག་འདི་ག་རེ་ཟེར་ན། རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་པའི་ག་རེ་ཟེར་ད་ཅིག་སྤྱོད་པ་ཟེར་ན་འདྲ་འདུག་ལག་ལེན་གྱི་རིམ་པ། སྔར་བཤད་པ་འདི་དག་ཐམས་ཅད་ཀྱི་དོན་མདོར་བསྡུས་པ་ཡིན་ན། གནས་གང་དུ་སྤྱོད་ལམ་ཅི་བྱས་པ་ཡིན་ན་ཡང་། ད་སྤྱོད་ལམ་རྣམ་པ་བཞི་གསུམ་ད་གང་ལྟར་སྤྱོད་ལམ་ཅི་འདྲ་བྱས་པ་ཡིན་ན་ཡང་། རང་གི་སེམས་ཀྱི་གནས་སྐབས་པ་སེམས་ཀྱི་པའི་གནས་ཚུལ་གྲུབ་སྟེ། དགེ་བའི་གི་ངང་གནས་འདུག་དང་མི་དགེ་བའི་ངང་ལ་གནས་འདུག་པའི་ཡང་ཡང་པའི་བརྟག་དཔྱད་བྱས་ནས། ཡང་ཡང་བརྟག་དཔྱད་བྱས་པའི་ཐོག་ནས། ནམ་རྒྱུན་ལྡན་ནས་ཅིག་དྲན་པ་དང་ཤེས་བཞིན་མ་ཉམས་པ་ཞིག་དགོས་པ་རེད། དྲན་པ་དང་ཤེས་བཞིན་མ་ཉམས་པ་གི་སྟེང་དུ་ཨ་ནི་གཞན་ཕན་གྱི་བསམ་པ་མཆོག་དང་ལྡན་པའི་མཆོག་ཅིག་གཞན་ཕན་གྱི་བསམ་པ་བཟང་པོ་ཅིག་པའི་ཡིད་ལ་བཅངས་ནས་དེ་གིས་སེམས་ཅན་གཞན་གྱི་དོན་སྒྲུབ་ཡག་དེ། ཨ་ནི་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་དོན་གཉིས་སྒྲུབ་པའི་ལག་ལེན་ཐམས་ཅད་ཀྱི་རྩ་བའམ་གནད་འགག་རུ་དེ་དེ་རེད། རིང་རྒྱུ་སང་འདིའི་རྒྱུ་མཚན་ལ་བརྟེན་ནས་ད་འདི་ག་རེ་ཞུ་མདོར་ཧྲིལ་གྱིས་བྲིས་པ་ཡིན་ན་ད་གང་ལྟར་བྱང་ཆུབ་སེམས་དཔའི་གི་ཅིག་ལག་ལེན་གནད་འགག་རུ་དེ་ལ་ཐུག་བསྡད་ཡོད་རེད། 所以这个偈言在告诉我们的是说啊，前面我们说了这么多菩萨佛子该有的行持，或者说该做的一些修行的次第，设要总结来讲，其实就是这个偈言了。这个偈言在告诉我们，一个菩萨他应该要做的，就是在他所有的行住坐卧一切的时候，他都能够保持正念跟觉知，他能够觉知到自己的心的状态是善还是恶。所以，一个佛子，第一个，他不坏失他的正念跟觉知。在这个基础之上，第二个，他带着一种利他的心，而随时的行持利益众生的事业。那这个就是一个佛子哦，可以说自利利他的这样一个修持的根本跟要点，就是这个偈言了。 ད་དེ་ལ་ཡང་སྤྱིར་བཏང་གི་བསླབ་བྱ་རྒྱལ་བའི་སྲས་པོའི་གི་བསླབ་བྱ་ད་ག་རེ་རེད་ཅིག་མང་པོ་ཅིག་ཡོང་བསྡད་ཡོད་རེད། བསླབ་བྱ་དེ་དག་ཐམས་ཅད་ཅིག་མི་ཉམས་པ་སྲུང་བར་བྱས་པ་ལ་ཡང་ཅིག་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཅིག་སེམས་སྲུང་དགོས་རེད། རང་གི་སེམས་འདི་པའི་སྲུང་སྐྱོབ་བྱས། སེམས་འདིར་བདག་པོ་ཡག་པོ་བརྒྱབ། གཅེས་སྤྲས་དེ་ལ་ཡང་ང་ཚོས་གཅེས་སྤྲས་ཆེན་པོ་ཅིག་བྱེད་དགོས་རེད། སེམས་གང་གིས་སྲུང་དགོས་རེད་ཟེར་ལབ་ན། དྲན་པ་དང་ཤེས་བཞིན་གྱིས། ཤེས་བཞིན་དང་མ་བྲལ་བའི་སྒོ་ནས་ཨ་ནི་འབད་པ་བསྐྱེད་ཅིང་སྲུང་དགོས་རེད་གསུངས། དེ་ཡིན་དུས་ཙང་ད་ཅིག་སེམས་སྲུང་ཐབས་ལ་དྲན་པ་དང་ཤེས་བཞིན་དེ་ཅི་ནས་ཀྱང་བསྟེན་དགོས་པ། ཡིན་གཅིག་མིན་གཅིག་བསྟེན་དགོས་པ་དེ་འདྲ་ཞིག་ཡིན་པ་རེད། 菩萨呢，佛子他的学处啊是非常的多的。那么我们可能会问说，这么多的学处，我怎么样可以都不忘失或者都不失坏啊？这个方法是什么呢？其实也就是你把握住一个要点就好，就是你要守护自心。那么你接着问，如何守护自己的心呢？重点就是不离正念跟觉知，你努力的在生活中一切时候都保持一种正念跟觉知，所以这个就是一个菩萨，一个佛子啊，他最重要的就是守护自心，最重要的方法就是随时保持正念跟觉知。 ད་དེ་ཡང་དྲན་པ་ཟེར་བ་དེ་ག་རེ་ཟེར་ན། བླང་དོར་བྱེད་ཚུལ་གྱི་ཅིག་དམིགས་རྣམ་མ་བརྗེད་པ་བྱེད་ཟེར་ན་འདྲ་འདུག་བླང་དོར་བྱེད་ཚུལ་གྱི་རྣམ་གཞག་མ་འཁྲུགས་པ་བྱེད་མཁན་དེ་འདྲ་ཅིག་གི་ཡ་ཨ་ནི་ཅིག་དྲན་པ་ཟེར་གྱི་ཡོད་རེད། 那么什么叫做正念啊？正念就是你不忘失取舍之理，也就是你不忘失掉什么该做、什么不该做的这样的道理。 ཤེས་བཞིན་ཟེར་ཡ་དེ་ག་རེ་ཟེར་ན། རང་གི་སྒོ་གསུམ་གྱི་བྱ་བ་ག་འདྲ་བྱས་པ་ཡིན་ན། དེ་དག་ཐམས་ཅད་ལ་བས་སོ་སོར་རྟོག་ནས་ལེགས་ཉེས་གང་ལ་འཇུག་པ་ངོས་ཟིན་པ། དེ་ཡིན་དུས་ཙང་ད་ག་ད་ཤེས་བཞིན་ཟེར་ཡ་ཚིག་ཁོ་རང་དྲན་བཞིན་ཤེས་བཞིན་ཟེར་དུས་ཙང་ནས་ཅིག་བྱ་བ་ག་འདྲ་བྱས་པ་ནས་དྲན་བཞིན་ཤེས་བཞིན་པའི་ངོ་ཤེས་བཞིན་དུ་གནས་ཚུལ་ག་རེ་ཆགས་ཀྱི་འདུག་ཧ་གོ་གི་གོ་གི་ཧ་གོ་གི་གོ་གི་ལ་ཡ་བྱེད་ཡ་ཅིག་དགོས་རེད་མ་གཏོགས་ཧ་མ་གོ་བ་ཅིག་ཐབས་མེད་ཐུབ་མེད་དུ་བྱས་ནས་དེ་འདྲའི་གི་ངང་ལ་ཡང་འགྲོ་ཡ་ཡོད་མ་རེད། 那么什么叫做一种觉知哦？这里有叫正知哦。它的意思是说啊，你随时自己的身体、你的语言，还有你的心理状态、身口意的任何的状态，你都能够觉知到，现在是善还是恶，它是对还是错，而不是糊里糊涂的恍神了，并不是这样。所以这就是觉知，保持觉知的意思。 འོ་ད་དེ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་བརྟེན་ནས། དྲན་ཤེས་བག་ཡོད་ཟེར་ཡ་དེ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། དྲན་ཤེས་བག་ཡོད་ཟེར་ཡ་དེ་ག་རེ་ཅིག་མེད་པ་ཡིན་མིན་ན། དེ་ནས་ཅིག་ག་རེ། གཉེན་པོ་བསྟེན་ཐུབ་པ་ཅིག་ཡོང་གི་མ་རེད། ད་ནང་བཞིན་གྱི་ཨ་ནི་ག་རེ་ཅིག་བྱང་ཆུབ་སེམས་དཔའི་གི་བསླབ་བྱ་མང་པོ་བྱས་པ་ཡིན་དུས་ཙང་དེ་ཚོ་ལས་མ་ཉམས་པར་བྱས་ཡོང་བ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། 所以讲到这里，可以归纳为，很重要的要点就是我们要保持正念还有觉知哦。因为如果你不具备正念跟觉知的话，其实你根本就很难对治烦恼，然后是说菩萨该有的学处，你也很容易都坏失了。 དེ་ནས་ཡིན་དུས་ཙང་ད་སྔོན་མ་བཀའ་གདམས་པའི་དགེ་བཤེས་གོང་མ་འདི་ཚོས་ག་རེ་གསུངས་ཡོད་ཟེར་ན། ཨ་ནི་དུས་རྟག་ཏུ་དྲན་པའི་བྱ་ར་གྱིས། ཤེས་བཞིན་གྱི་ལྟ་རྟོག་གྱིས། བག་ཡོད་ཀྱི་ཟོན་གྱིས། དེ་རེད་གསུངས། དེ་ནས་ཡིན་དུས་ཙང་དུས་རྟག་ཏུ་དྲན་པའི་གི་བྱ་ར་བྱེད་དགོས་རེད། ག་རེ་ཆགས་འདུག་བརྟག་དཔྱད་བྱེད། ག་རེ་ཅིག་བྱ་ར་བྱེད་དགོས་རེད། ཨ་ནི་ཤེས་བཞིན་གྱི་ལྟ་རྟོག་བྱེད་དགོས། ཨ་ནི་བག་ཡོད་ཀྱི་གཟབ་གཟབ་བྱས་ནས་ཟོན་བྱས་ནས་དེ་འདྲ་བྱེད་དགོས་རེད། ད་དེ་ཡིན་དུས་ཙང་ད་དྲན་ཤེས་བག་ཡོད་ཟེར་དེ་ཁོ་རང་སོ་སོ་སོ་ལ་བའི་ལས་ཀར་བགོ་བཤའ་བརྒྱབ་ནས། ད་མདོར་ན་གཙོ་བོ་དེ་སྲུང་ཡག་དེ་ག་རེ་སྲུང་དགོས་རེད། སྲུང་ཡག་གཅིག་མ་གཏོགས་ཡོད་མ་རེད། ད་དེ་ག་རེ་ཟེར་ན་ཉོན་མོངས་པ་དེ་ག་འདྲ་ཆགས་འདུག་ཉོན་མོངས་པ་དེ་ད་ཅིག་སོ་སོའི་གི་དགྲ་བོ། ཅིག་དགྲ་བོ་ཟེར་ན་འདྲ་འདུག་སོ་སོ་ལ་བའི་གནོད་སྐྱེལ་མཁན་འདྲ་པོ་དེ་བའི་སྡུག་ཤོས་དེ་ད་དེ་ཡིན་པ་རེད། དེ་ཡིན་དུས་ཙང་ན་དེ་ག་འདྲ་ཆགས་འདུག་ཁོའི་གནས་ཚུལ་ག་འདྲ་ཆགས་འདུག་ཁོ་ག་དུས་ཡོང་གི་འདུག་དེ་འདྲའི་སྐོར་ལ་ཡང་ང་ཚོ་ག་དུས་ཡིན་ནའི་དེ་བའི་བསམ་བློ་གཏོང་དགོས་ཅིག་དང་། དེའི་ཐོག་ལ་ཡང་ང་ཚོས་ཅིག་ག་རེ་ཞུ་ད་དོགས་ཟོན་བྱེད་ཐུབ་པ་བྱུང་བ་ཡིན་མིན་ན། ཨ་ནི་གཞི་ནས་ཅིག་ག་རེ་ཞུ་ད་ཉོན་མོངས་ལ་གཉེན་པོ་བསྟེན་ཡ་ཡིན་ན་རེད། ག་རེ་ཡིན་ནའི་ད་གང་ལྟར་ཅིག་ བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཚོ་ལམ་དུ་ལྷོང་ཡ་ཡིན་ན་རེད། དེ་ཁ་ཚང་མ་ཡོང་གི་ཡོད་རེད། 所以过去的噶当派的这些善知识哦，也就是祖师在告诉我们说，随时你要以正念做观察，随时你要以正知做呵护，随时你要保持不放逸来警惕自己。所以你可以看到正念、正知跟不放逸哦，它各自有着各自的一些功能，但重点来讲，也就是这么做，保持正念、正知跟不放逸，目的只有一个，就是随时你知道，诶，我的烦恼是不是升起了？因为这个就是我们修行最主要的目标，要对治的敌人。因为如果一不小心，它就会造成很大的问题。常常问题的根源就在这个烦恼哦。所以我们必须随时去观察这个烦恼它在哪里，它现在的状态怎么样，它跑到哪里去了，等等，它升起了没有？所以你要随时去观察它。所以整个佛子的修持，可以说重点就在于你要保持正念、正知、不放逸，去观察、关注着你的烦恼。那么，当你这样子做到的时候，我们说烦恼才有可能被调伏，那么佛子行它才有可能达成。 ད་དེའི་རྗེས་ལ་ཤོ་ལོ་ཀ་37པ། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་སེལ་བྱེད་ཞེས། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན། ད་དེ་གི་དགེ་བ་རྫོགས་པའི་བྱང་ཆུབ་ཏུ་བསྔོ་བ་དེ་ཡིན་པ་རེད། 接下来是第37个偈言啊，它的意思就是将所有的善回向菩提，就是回向佛果。所以说，如是勤修所生善，为除众生诸苦难，悉以三轮清净慧，回向菩提佛子行。 དེ་ཡིན་དུས་ཙང་། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པའམ་ལག་ལེན་ལ་བའི་དགའ་ཞིང་སྤྲོ་བཞིན་དུ་འཇུག་པའི་ད་ཅིག་བརྩོན་འགྲུས་དང་འབད་པ་ཆེན་པོའི་སྒོ་ནས་ད་ག་རེ་ཞུ་བསྒྲུབས་བཞག་པའི་དགེ་བ་ག་རེ་ཡིན་པ་འདིས་མཚོན་ནས་རང་བཞིན་གྱིས་བསྡུས་པའི་དགེ་བ་ཐམས་ཅད། དགེ་བའི་རྩ་བ་མ་ལུས་པ་ཐམས་ཅད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བའི་ཆེད་དུ། དེ་ནས་འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས་རྩིས་ཟིན་པར་བྱས་ནས། རྫོགས་པའི་བྱང་ཆུབ་ཏུ་བསྔོ་དགོས་རེད། དེ་ག་རེ་ཟེར་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་རང་གིས་བསགས་པའི་དགེ་བའི་རྩ་བ་ཆུད་མི་ཟ་བ་གོང་ནས་གོང་དུ་སྤེལ་བའི་ད་ཅིག་ཐབས་མཁས་ཀྱི་ཐབས་ལ་མཁས་པའི་གི་ལག་ལེན་འམ་ཕྱག་ལེན་ཡིན་པ་རེད་གསུངས། 这个偈言他在说，也就是回向啊。为什么我们要做回向呢？回向什么呢？首先也要将我们努力而且是欢喜而做的各种佛子的行持呢，而积聚的一切的善，我们都要回向给所有的众生，希望他们能够离开各种的苦难。同时呢，我们是带着三轮体空的这样的一种了悟呢，而回向，希望将这样的功德回向给众生，证得菩提。那这么做的目的是为了帮助我们的佛子行的各种的功德能够不坏失，这可以说是一个非常善巧的一种方法。 དེ་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་ཅིག་རང་བཞིན་གྱིས་ད་ཅིག་རང་དགེ་བའི་རྩ་བ་ཅི་བསགས་ཡོད་པ་དེ་དག་ཐམས་ཅད་ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བའི་དོན་དུ་བསྔོས། དེ་བསྔོས་པ་ལ་བརྟེན་ནས་ཅིག་ཡང་དགེ་བ་ཅིག་བསགས་ཀྱི་རེད་བ། ད་དེ་ཡང་སེམས་ཅན་ཐམས་ཅད་ལ་བསྔོས། དེ་བསྔོས་པ་ལ་བརྟེན་ནས་དགེ་བའི་རྩ་བ་བསགས་པ་དེ་ཡང་སེམས་ཅན་ཐམས་ཅད་ལ་བསྔོས་ནས། དགེ་བ་མི་ཟད་པའི་གཏེར་དུ་སྦས་གསུངས་པ་རེད། ད་གང་ལྟར་ཅིག་དགེ་བའི་རྩ་བ་དེ་ཟད་པ་མེད་པ། ད་དེ་འདྲ་ཅིག་ཡོང་བསྡད་ཡོད། ད་དེ་མི་ཟད་པ་དེ་དཔེར་ན་ཅིག་ས་འོག་གི་གཏེར་ནང་བཞིན་བྱས་ཅིག་ཕ་གི་ཕར་གཏེར་དུ་སྦས་ནས། མི་ཟད་པའི་གཏེར་དུ་སྦས་ནས། ད་རང་ཉིད་ལ་ཅིག་ག་རེ་ཞུ་དགོས་རེད། ད་ཅིག་ག་རེ་ལབ་དགོས་རེད། ད་ཅིག་བདོག་པ་ཅུང་ཟད་ཀྱང་མེད་པ་ཐམས་ཅད་གཞན་དོན་གྱི་ཆེད་དུ་བསྔོས་ནས། ད་དེ་འདྲའི་གི་གང་ལྟར་ཅིག་བསྔོ་བ་ཟེར་ཡ་དེ་ཡང་ཁ་ནས་བས་ཅིག་གྱུར་ཅིག་ཤོག་ཅིག་ཟེར་ཡ་རབ་ཅིག་ དེ་འདྲ་ཅིག་གཅིག་པོ་ཅིག་ལ་བསྔོ་བ་ཟེར་བ་མ་རེད། བསྔོ་བ་སྨོན་ལམ་ཟེར་བ་མ་རེད། ཁ་ནས་གྱུར་ཅིག་ཤོག་ཅིག་ཏུ་ཐམས་ཅད་ཀྱིས་ལབ་ཤེས་ཀྱི་རེད་བ། ཡིན་ན་ཡང་དེ་ནས་གཙོ་བོ་དེ་ཅིག་སྙིང་རྗེ་ཆེན་པོས་ད་གོང་དུ་ཞུས་པ་ནི་རང་ཉིད་ལ་དོགས་པ་ཅུང་ཟད་ཀྱང་མེད་པ་དེ་འདྲས་ཀྱི་པའི་གཏོང་སེམས། གཏོང་སེམས་ཆེན་པོ་རུ་ཅིག་རྩིས་ཟིན་པ་རུ་བྱས། སྙིང་རྗེ་ཆེན་པོས་རྩིས་ཟིན་པ། གཏོང་སེམས་གཏོང་བ་ཆེན་པོས་གཏོང་སེམས་ཆེན་པོས་རྩིས་ཟིན་པ། དེའི་སྟེང་དུ་དེ་ནས་ཅིག་བདག་མེད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པ། དེ་འདྲས་ཀྱི་སྒོ་ནས་གང་ལྟར་ཅིག་དགེ་བ་དེ་ནམ་མཁའི་མཐའ་དང་མཉམ་པ་ཕར་སྤེལ་ནས་གོང་ནས་གོང་འཕེལ་དུ་སྤེལ་ནས་ད་མི་དགེ་བ་མི་ཟད་པའི་གཏེར་དུ་སྦས་ཟེར་ན་འདྲ་འདུག་གང་ལྟར་དེ་འདྲས་བྱས་ནས། ད་དེ་འདྲས་བྱས་པ་ཡིན་ན་ཨ་ནི་ཅིག་དེ་བྱང་ཆུབ་སེམས་དཔའི་གི་དགེ་བ་བསྔོ་ཚུལ་རུ་ཆགས་ཀྱི་ཡོད་ས་རེད། 所以，一个菩萨他的回向哦，就在这个偈言当中说得很清楚，也就是一个菩萨，他会将自己所行持的一切的善，他都全部的回向给众生，希望众生消除众生的痛苦。那么，所以当他在做这样的全然的回向的时候，这本身又是一个善，然后他又将这样的善又回向，然后这样的回向又是一个善。所以对于一个菩萨来说，因为他全然的这种回向，所以他的善就是无尽的。那这里经典形容就好像是他就蕴藏着一个地下的宝藏是一般的哦，那么他永远不会有完尽的一天的。那么，所以讲回来，菩萨的一个回向，他是完全没有任何保留的，全然的给予，全然的利他，全然的奉献。所以回向它不就是一种口上念念而已，因为毕竟文字谁都会念，谁都会唱这样的回向文。最重要的是前面我们所说的这些内容啊，要点就是你要具备大悲心，这个是回向的根本。你要有大悲心，而且你要有这种完全的放下、完全的愿意施舍奉献的这种大悲心，同时你还要具备了无我的这样的智慧。那么这样子在做的回向，它就真的能够如同虚空一般无尽，同时也能够像这里所形容，蕴藏了这种无尽的宝藏、取之不竭的宝藏一般，你的善它是源源不绝的。那么能够这样做到的话，这个就是菩萨该有的回向的方法。 དཔེར་ན། ང་ཚོའི་གི་མི་གཅིག་གིས་མི་ཚེ་གཅིག་ལ་བསགས་བཞག་པའི་རྒྱུ་ནོར་དེ། ད་མི་ཚེ་གཅིག་ལ་བསགས་བཞག་པའི་རྒྱུ་ནོར་དེ་མཐའ་མ་དེ་ལ་ད་ཅིག་སུ་ལ་སྤྲད་ཀྱི་ཡིན་ཟེར་དེ། དེ་ང་ཚོ་དེ་དོན་དག་ཆེན་པོ་ཅིག་ཆགས་འདུག་མི་ཚེའི་ནང་དོན་དག་ཆེན་པོ་ཅིག་དེ་ཡག་པོ་མ་བྱུང་ན་དེ་ནི་རྙོག་དྲ་མང་པོ་བཟོ་བ་རེད་ད། མི་ཚང་ནང་ལོགས་ལ་དཔེ་རྙོག་དྲ་མང་པོ་ཡོང་བ་རེད། བྱས་ཙང་ད་དེ་མ་ཤི་གོང་ལ་ད་ཅིག་དེ་སོ་སོའི་བསགས་བཞག་པའི་རྒྱུ་ནོར་དེ་ཅིག་སུ་ལ་སྤྲད་ཀྱི་ཡིན་ཟེར་ར། ད་དེང་སང་ཅིག་མ་ཤི་གོང་ནས་ཡི་གེ་བྲིས་ཡ་ར་དེ་འདྲའི་ལུགས་སྲོལ་ཡོད་རེད་པ། ད་དེ་སོ་སོའི་གི་དཔེར་ན་ཅིག་སོ་སོ་ལ་བརྩེ་བ་ཡོད་ལྡན་མཁན། སོ་སོའི་གི་དཔེ་ཧ་ཅང་སོ་སོའི་གི་དེར་བརྩེ་བ་ཆེན་པོ་ཡོད་ལྡན་མཁན། ཡང་ན་ཅིག་ཞེ་དྲག་གི་དཔེ་ག་རེ་ཟེར་དེ། ཨ་ནི་ད་ཅིག་དེ་ལ་ཡ་ཞེན་པ་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་ལ་སྤྲད་ཀྱི་རེད་པ། འོ་ད་དེ་ནང་བཞིན་བྱས་ནས་སོ་སོའི་གི་དགེ་བའི་རྩ་བ། དུས་གསུམ་དུ་བསགས་བཞག་པའི་དགེ་བའི་རྩ་བ་དེ་ད་གང་ལྟར་ཅིག་ཊེ་ཟ་རི་ཟེར་ན་འདྲ་འདུག་རི་སོར་སི་ད་གང་ལྟར་ཅིག་བང་མཛོད་རུ་ཆེན་པོ་དེ་སུ་ལ་སྤྲད་འོ། དེ་སོ་སོས་བདག་པོ་རྒྱབ་རྒྱབ་པ་རུ་ཆེན་པོ་ཡིན་པ་དེ་སུ་ལ་སྤྲད་འོ་ཟེར་ན། ད་ཅིག་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་སྤྲད་འོ། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་ཡང་། པའི་ཅིག་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་ཡང་པའི་སྦྱིན་ནས། ཨ་ནི་སོ་སོས་བདག་པོ་མ་བརྒྱབ་བྱས་ཅིག་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་པའི་སྦྱིན་ནས། ཅུང་ཟད་ཀྱང་མེད། མ་ལུས་པ་ཐམས་ཅད་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་སྦྱིན་བྱེད་དགོས་རེད། བྱས་ཙང་དེ། ད་དེ་དེ་འདྲའི་བསམ་བློ་བཏང་དུས་ལས་སླ་པོ་མི་འདུག་བ། ལས་སླ་པོ་ཡོད་མ་རེད། སོ་སོའི་མི་ཚེ་གཅིག་ལ་བསགས་བཞག་པ་དེ་དཔེར་ན་བསྔོ་བ་བྱེད་ཟེར་ཡ་དེ་ལས་སླ་པོ་འདུག་བ། ག་རེ་ཟེར་ན། ག་རེ་དྲན་གི་ཟེར། བསྔོ་བ་ད་བྱས་ཆོག་ཟེར། གང་ལྟར་བསྔོ་བ་བྱས་བཞག་ན་ཁོ་སོ་སོའི་གི་ཅ་ལག་ག་ཚོད་སོ་སོའི་གི་དངོས་སུ་སྤྲད་དགོས་མ་རེད་བ། སྤྲད་དགོས་མ་རེད། བྱས་ཙང་བསྔོ་བ་ད་བྱས་ཐུབ་ས་རེད། སེམས་ནས་བསྔོ་བ་བྱེད་ཀྱི་ཡིན་བསམ་བསམ་རེ་ཞིག་དྲན་གི་འདུག་སེམས་ནས་བསྔོ་བ་བྱས་ཡིན་ན་ལག་པས་གི་ཕར་དམ་པོ་ཟིན་བསྡད་ན་འདི་འགྲིག་གོ། འདི་ཡིན་དུས་ཙང་ནས་སྔོན་མ་དེ་སྒྲུང་ཅིག་བཤད་ཡ་ཡོད། སྒྲུང་། དེ་སྒྲུང་དེ་ག་རེ་ཟེར་ན། དེ་ལ་ཅིག་ཡིན་ད་དེ་བྱུང་། 其实举个例子来说，我们人世间一般人来讲，我们也都不是说这些遗产或者财产不是要分配嘛？那么我们有的时候这些就是没交代清楚，结果造成一些纷争哦。所以常常我们说要立好这个遗嘱，然后要把财产分配好再走啊。那么通常我们这种世间人，我们要把财产、遗产留给谁呢？你可能会留给你最亲的那个子女或者是朋友等等啊。那么就像回向有点类似这个样子，但是当然这里的善啊，这里的这种所谓的遗产、财产，这种善它是更加的广大的。再来，他要给的是谁？他总之不会再属于你的了。那这时候他是要菩萨的回向的话，他是要将这样的善，他要回向给遍虚空一切的众生，他毫无保留的给予一切的众生。其实要这样子来想的话，你会知道它真的并不容易做到。你说一个人辛勤一辈子的东西，然后全部将它叫什么裸捐出去，这是并不容易的。我们常常会觉得，对了，回向念念可以，反正只是想想而已，我又不用真的给出去。所以很多人就是啊，我念念就好了，想想就好了，但他的手还是抓得非常紧哦，他完全是放不下的。所以有一个故事，接着我会讲一个故事哦，就是在说这样的一个例子。 དེའི་གི་སྒྲུང་དེ་ག་རེ་ཟེར། སྒྲུང་དཔེ་མཚོན་རེད་དེ། བོད་ལ་ཡ། འབྲོག་པ་དེ་ཚོ་ཏོག་ཙམ་ཡོན་ཏན་ཞེ་དྲག་མེད། སློབ་སྦྱོང་ཞེ་དྲག་བྱེད་མྱོང་མེད། ཏོག་ཙམ་ལྐུགས་པ་འདྲ་བོ་ཡོད་རེད། བྱས་ཙང་ནམ་རྒྱུན་དེ་འབྲོག་པ་དེ་ཚོ་ལ་ཏོག་ཙམ་བརྙས་བཅོས་འདྲ་བོ་བྱེད་ཡོད་རེད། མཐོང་ཆུང་འདྲ་བོ་བྱས་ནས། འབྲོག་པ་དེ་ཚོ་གང་ཤེས་མ་རེད་བསམ། ཡིན་ན་འབྲོག་པ་དེ་ཚོ་མཚམས་མཚམས་དཔེ་གྲུང་པོ་ཞེ་པོ་ཡོད། ག་རེ། གྲུང་པོ་བྱས་ནས་དཔེ་ག་རེ་ཞུ། དེ་ག་རེ་ཟེར། ཐེངས་གཅིག་ལ་ཡང་བླ་མ་གཅིག་གིས་དབང་བསྐུར་རེད། དབང་བསྐུར། དབང་བསྐུར་དུས་ཙ་ན་ང་ཚོས་དབང་བསྐུར་དུས་ཙ་ན་མོས་པ་མཛོད་ཟེར་མང་པོ་ལབ་ཀྱི་རེད། གཅིག་གཅིག་གཅིག་ཐོབ་བྱུང་སྙམ་པའི་མོས་པ་མཛོད། གཉིས་གཉིས་གཉིས་ཐོབ་བྱུང་སྙམ་པའི་མོས་པ་མཛོད། ད་ག་རེ་འཁོར་ལོས་སྒྱུར་བའི་རྒྱལ་པོ། ག་རེ་ཟེར། ད་ཅིག་སངས་རྒྱས་གོ་འཕང་ཐོབ་བྱུང་སྙམ་པའི་མོས་པ་མཛོད། འཁོར་ལོས་སྒྱུར་བའི་རྒྱལ་པོ་ཐོབ་བྱུང་སྙམ་པའི་མོས་པ་མཛོད། ད་མོས་པ་མཛོད་མང་པོ་ལ། དེ་ནས་འབྲོག་པ་དེ་གིས་ཁོ་རང་ལ་ཕུལ་ཡག་གཞན་དག་ཡོད་མ་རེད། ཕུལ་ཡག་དེ་ག་རེ་ཟེར། མར་ཅིག་ཡོད་རེད། མར་དེ་སེམས་ཅན་གྱི་གྲོད་པ། གྲོད་པ་ཟེར་ཕོ་བ་དེ་གིས་བཏུམས་བཞག་པ་དེ་འདྲ་ཅིག་གི་མར་ཅིག་ཡོད་རེད། མར་དེ་ཁོ་རང་མར་བཏོན་ནས། སོ་སོའི་རུམ་ནས་ཟེར་མ་རུམ་ནས་མར་བཏོན་ནས། བླ་མ་ཁྱོད་རང་ལ་འབུལ་བ་ཕུལ་བྱུང་སྙམ་པའི་མོས་པ་མཛོད་ཟེར་ལ་མིག་བསྟན་ཚེ་དེ་ཕར་བསྡུས་སོང་། དེ་འདྲ་ཡིན་དུས། འོ་ད་དེ་འདྲ་ཡིན་དུས་ཙང་ད་དེ། ང་རང་ཚོའི་གི་ནམ་རྒྱུན་བསྔོ་བ་དང་སྨོན་ལམ་དེ་དེའི་གི་ཟུར་ཆགས་འགྲོ། མོས་པ་བྱེད་ཡག་འདྲ་ཅིག་སོ་སོའི་གི་བསྔོ་བ་བྱས་པའི་མོས་པ་བྱེད། སེམས་ཅན་ཐམས་ཅད་དེ་འདྲ་ཡིན། དེ་ཙམ་ཞིག་མ་རེད། མོས་པ་གཅིག་པུ་མ་རེད། དངོས་སུ་ད་ཅིག་ཌེ་ཌི་ཀེ་ཤན་སོགས་དངོས་སུ་བསྔོ་ཐུབ་པ་ཟེར་ན་འདྲ། དེ་འདྲ་བའི་ཅིག་ཆགས་པ་དང་ཞེན་པ་གང་ཡང་མེད། དེ་འདྲ་ཅིག་བསྔོ་ཐུབ་པ་ཞིག་བྱུང་བ་ཡིན་པ་ན་བསྔོ་བ་རྣམ་དག་ཆགས་ཀྱི་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་འཁོར་གསུམ་རྣམ་པར་མི་རྟོག་པ་ཟེར་ཡ་དེ་དེ་གསུང་དགོས་ཡ་རྒྱུ་མཚན་དེ་དེ་རེད་འདུག་བ། འཁོར་གསུམ་རྣམ་པར་མི་རྟོག་པ་ཟེར་ཡ་དེ། འཁོར་གསུམ་རྣམ་པར་མི་རྟོག་པ་ཟེར་ཡ་དེ་ཕྱོགས་གཅིག་ནས་ད་ཅིག་སྦྱིན་པ་པོ་ཡོད། བསྔོ་བ་པོ་ཡོད་མ་རེད། བསྔོ་བའི་ཡུལ་ཡོད་མ་རེད་ཟེར་མཚམས་མཚམས་ཁྱད་མཚར་རུ་འདུག་བ། ཡིན་ན་ཡང་སྐབས་འདི་ལ་ཡང་དེ་ཁ་ཤས་བྱས་ཙང་མི་ཁ་ཤས་ང་ལ་དྲི་གི་འདུག་བསྔོ་བ་བསྔོ་མཁན་ཡོད་མ་རེད། བསྔོ་རྒྱུ་ཡོད་མ་རེད། བསྔོ་བའི་ཡུལ་ཡོད་མ་རེད། ག་རེ་བསྔོ་དགོས་རེད་ཟེར། དེ་ནི་དེ་བསྔོ་བ་དེ་ག་རེ་རེད། གཙོ་བོ་དེ་ཞེན་པ་མེད་པ། ཆགས་པ་དང་ཞེན་པ་གང་ཡང་མེད་པ་ཡོངས་སུ་གཏོང་བ། དེ་འདྲ་ཅིག་ཤུགས་ཆེན་པོ་ཅིག་ཡོད་པ་ཅིག་མཚོན་གྱི་འདུག་བ། དེའི་རྒྱུ་མཚན་བརྟེན་ནས་འཁོར་གསུམ་རྣམ་པར་མི་རྟོག་པ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་གསུང་གི་ཡོད་རེད། 所以这个故事呢，也就是说啊，那么我们有是这个西藏的牧民的一个故事啊。常常我们说藏地的牧民呢，他们没有受过什么教育，所以通常都比较傻哦，比较愣，很多时候就被人看不起。但其实我跟你说，牧民他也蛮精的哦。那么有一次的故事是这样子，他木母藏区不是上师会去给予灌顶嘛？那么灌顶常常都会上师会跟弟子说啊，你要想哦，你要观想你得到了，比如说你得到了转轮圣王的什么什么，或者你得到了佛果，你得到了什么，你得到了灌顶，你要这样去观想。那这个牧民想想，他也蛮精的。那他说，他最后不是要做供养嘛？那他就只有怀里那么一包这个酥油，他也就同样的照着上师怎么说，他也把这个酥油呢从怀中取出来之后捧得高高的，就跟上师说：“上师，现在也请你观想你得到了这个供养。”然后接着他要把这个供养收回他的怀里了。所以很多时候我们的回向就是，我想说这个故事就是我们常常口中念念回向，我们把回向当成一种观想，只是想想而已。那其实回向不是这样子的哦，它不就是一种想想而已，它没有这么简单。真正的回向，它并不容易，它是你真的能够无贪无执，你完全的放下，你将你的这一切全然的奉献出去，这才是真正做到的这样的一种回向。所以你会看到这个偈文里面会提到一个词叫做三轮体空，它是有意思的。三轮它指的就是三个方面都是空性，就是供养者、供养的对象，还有供养物品，这三者都是空性，都不真实存在。它其实这个本身就在告诉我们无贪无执的一个道理在。那么不然很多人不了解这个道理，就是说啊，三轮体空，那到底干嘛还做供养？既然一切都是空，干嘛还做回向？都是空。但其实三轮体空就在告诉我们，真正的回向是你的一念心不再贪着了，你全然的奉献了，所以这是很重要的。 གཞན་མ་ད་ང་ཚོ་པའི་མཚམས་མཚམས་པའི་ཁྱད་མཚར་ཤར། བསྔོ་བ་ཕར་རྫུན་མ་ཅིག་བྱས། བསྔོ་བ་དེ་རྫུན་མ་འདྲ་པོ་བྱས། ཡིན་ན་དགེ་རྩ་དེ་ངོ་མ་དེ་ཐོབ་དགོས་ཡོད་རེད། ང་ཚོའི་རེ་བ་དེ་ལ་ཨེགས་པེག་ཊེ་ཤན། བསྔོ་བ་དེ་ཕར་རྫུན་མ་བྱས་ཡིན་ན་དགེ་རྩ་དེ་ངོ་མ་དེ་ཐོབ་དགོས་ཡོད་རེད། ཐོབ་ཡག་གི་ང་ཚོ་ལ་ཨེགས་པེག་ཊེ་ཤན་དཔེར་ན་ཆ་བཞག་ད་གིན་དེ་སྒྲུང་ནང་བཞིན་རེད། བླ་མ་དེ་གིས་དབང་དེ་ད་ཁོ་མོས་པ་བྱས་ན་འགྲིག་གི་རེད། ཡིན་ན་མར་དེ་ཐོབ་དགོས་རེད་ད་ཁོ་ལ། མར་དེ་མ་ཐོབ་ན་འགྲིག་གི་མ་རེད། བླ་མ་དེ་ལ། གཅིག་བྱས་ན། ག་རེ། བླ་མ་དེ་ཁྱོད་རང་གི་མར་དེ་ང་ལ་མ་སྤྲད་ན་འགྲིག་གི་མེད། གཅིག་བྱས་ན་ཁོ་jumping from the throne མར་དེ་ལེན་གར་འགྲོ་ཉེན་ཁ་རེད། ཁྲིའི་སྒང་ནས་མར་མཆོངས་ནས། འོ་ད་དེ་ཡིན་དུས་ཙང་ནས། བྱས་ཙང་ང་ཚོས་བསྔོ་བ་བྱེད་སྟངས་དེ་འདྲ་ཅིག་རེད་འདུག་བསྔོ་བ་ཕར་རྫུན་མ་རེ་བྱས། མོས་པ་རེ་བྱས། ཡིན་ན་དགེ་རྩ་དེ་ད་བསྔོ་བ་བྱེད་དགོས་ཡ་རྒྱུ་མཚན་དེ་ག་དགེ་རྩ་ཅིག་ཐོབ་དགོས་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་དགེ་རྩ་ངོ་མ་ཅིག་ཐོབ་དགོས་སམ། བསྔོ་བ་རྫུན་མ་ཅིག་བྱས་ན་དགེ་རྩ་ངོ་མ་ཅིག་ག་པར་ཐོབ་དགོས་རེད། ཐོབ་དགོས་མ་རེད་པ། དགེ་བ་དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཅིག་བསྔོ་བ་བྱས་པ་ཡིན་ན་ཅིག་དགེ་བའི་རྩ་བ་ཅིག་བསགས་ནས་དེའི་མཐུ་ལ་བརྟེན་ནས་ཅིག་ཡག་པོ་ཡོང་གི་རེད་བསམ་བསམ་ཞིག་དྲན་གྱི་རེད་པ། ད་དེ་འགྲིག་གི་མ་རེད། དེའི་རྒྱུ་མཚན་བརྟེན་ནས་ཅིག་འཁོར་གསུམ་མི་ལྡོག་པ་ཟེར་བ་དེ་དེ་འདྲ་ཞིག་ཡོང་གི་ཡོད་ས་རེད། 所以有时候想想，我们的修行，我们的回向真是很奇怪。我们是假修假回向，却想得到真功德哦，这实在是不合理的一件事情，不是吗？就像刚刚那个故事是一样，那个上师哦，他好像也是想说，这个可以，这种叫假的灌顶哦，就是你弟子只要想想就得到灌顶，他想要透过假的观想灌顶，然后希望得到真实的酥油哦。那结果弟子把酥油拿出来又放回怀中，搞不好这上师看到就很生气，还要从法座上跳下去把这个酥油抢过来哦。那么，所以这是不合理的一件事情。我们是假修行，却想得到真功德，这是怎么可能呢？你不可能透过假的修持而得到任何真实的东西的。所以重点还是自己要真实的做回向啊，而且就像这里所说的，你要具备三轮体空的这样的一种认知，这样的一种清净的智慧而做回向是很重要的。 ད་འདི་ཚར་དགོས་ཡོད་ས་རེད་མ་གཏོགས་ཁྱེད་རིགས་ཅིག་གི་བླ་མ་འཇིགས་སུ་རུང་བ་དེ་ཚོ་ཕེབས་སོང་། བྱས་ཙང་ད་འདི་ཚར་དགོས་ཡོད་ས་རེད་མ་གཏོགས་འདི་ཚོ་ད་ཞེད་སྣང་ཏིག་ཚ་བ་འདུག 我想最好我要念，赶快讲完，不然恐怖的KTD的喇嘛们都在那排班要上来了。ཤོ་ལོ་ཀ་30། ཨོ། ད་གྲངས་ཀ་མི་འདུག་ད་དེ་ནས་རྩ་བའི་དོན་ཚན་གསུམ་པ། མཇུག་གི་དོན་བསྡུ་བ་དེ་ཡིན་པ་རེད། མཇུག་གི་དོན་བསྡུ་བ་དེ་ལ་ཡང་ནང་གསེས་ཀྱི་དོན་ཚན་ལྔ་རུ་ཆགས་བསྡད་ཡོད་རེད། 接下来呢是整个论文的第三个纲要，也就是结语的部分。这个当中又分为五个部分。 དང་པོ་དེ་ལ། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་37། རྒྱལ་སྲས་ལམ་ལ་སློབ་འདོད་དོན་དུ་བཀོད། ད་དེ་གི་གང་གི་དོན་དུ་བརྩམས་པ་དེ། གང་ཟག་ག་འདྲ་ཅིག་གི་ཆེད་དུ་གོང་གི་དེ་བསྟན་བཅོས་འདི་བརྩམས་པ་ཡིན། དེ་བསྟན་པ་ཡིན། 首先，第一个部分是讲说出他这个论著到底是为了谁而写的，所以这里说，依据经序诸论典及众圣贤所说义，为利修学佛道者，撰佛子行37颂哦。 ད་དེ་ནས་གཉིས་པ་དེ། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པ་དགྱེས་པའི་སྡེབ་སྦྱོར་མ་མཆིས་ཏེ། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལྷག་པར་སེམས། ད་དེ་གི་ལག་ལེན་འཁྲུལ་མེད། རྒྱལ་བའི་སྲས་ཀྱི་ལག་ལེན་འཁྲུལ་པ་མེད་པ་བསྟན་པ་ཡིན་གསུངས། 再一个偈言呢，说出了说这样的佛子行，它是毫无谬误的，没有任何错误的。这里说，无秽浅薄少学故，闻练难令智者喜。因依经论与教言，佛子行颂应无误。 དེ་ནས་གསུམ་པ་དེ། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་རྣམས། བློ་དམན་བདག་འདྲས་གཏིང་དཔག་དཀའ་བའི་ཕྱིར། རྒན་དང་མ་འབྲེལ་ལ་སོགས་ཉེས་པའི་ཚོགས། དམ་པ་རྣམས་ཀྱིས་བཟོད་པར་མཛད་དུ་གསོལ། ད་དེ་གི་ཁེངས་པ་སྐྱུང་ཞིང་བཟོད་པ་གསོལ་བ། ད་ཁེངས་པ་སྐྱུང་ནས་ཁོ་རང་བསྟན་བཅོས་རྩོམ་པ་པོ་རང་ཉིད་ཀྱིས་ཁེངས་པ་སྐྱུང་བ་དང་ཨ་ནི་ཅིག་བཟོད་པ་གསོལ་བ་དེ་འདྲ་ཡིན་པ་རེད། 再来第三个部分呢，是作者他的为了消除他的骄慢，然后为了祈求宽恕而写的一个偈言。所以这里说：然诸深广佛子行，愚钝如我难尽测。若有违缺诸过失，祈请智者赐宽恕。 ད་དེ་ནས་བཞི་པ་དེ། དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི། སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག་ཟེར། བརྩམས་པའི་དགེ་བ་བྱང་ཆུབ་ཏུ་བསྔོ་བ་ཡིན་པ་རེད། 再来呢是最一个偈言啊，将撰著此论的善回向菩提。所以说，吾以此善愿众生，皆依二谛菩提心，不住有疾得自在，贤臣护主观世音。 ད་དེ་ནས་དེའི་རྗེས་ལ་ཡང་ལྔ་པ་དེ། ཅེས་པའང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པ་སྨྲ་བའི་བཙུན་པ་ཐོགས་མེད་ཀྱིས་དངུལ་ཆུའི་རིན་ཆེན་ཕུག་ཏུ་སྦྱར་བའོ་ཟེར་ཏེ། ཕུན་སུམ་ཚོགས་པ་བཞི་དང་ལྡན་པའི་གི་སྦྱར་བྱང་རེད། ཕུན་སུམ་ཚོགས་པ་བཞི་དང་ལྡན་པ། ཕུན་སུམ་ཚོགས་པ་བཞི་དེ་ག་རེ་ཟེར་ན། བརྩམ་པར་བྱ་བའི་གི་བསྟན་བཅོས། གང་གི་ཆེད་དུ་བརྩམས་པ། གང་གིས་རྩོམ་པ། གང་དུ་བརྩམས་པའི་གནས། དེ་འདྲའི་གི་ད་ཕུན་སུམ་ཚོགས་པ་བཞི་དང་ལྡན་པ། 再来结语的最后一个第五个，这个部分呢是四种圆满的跋文哦。所以说，为利益自他故，宣说教理之沙门无著，写于水银宝库。所以在这里面具备了四种圆满。第一个就是这部论它是圆满的，再来啊，听法者啊是圆满的，然后再来一个是作者啊是圆满，再来是他著作的地点是圆满的。